སྨོན་ལམ་བཏབ་ཚད་པོ་ཨེ་ནི་སེམས་ཅན་ཐམས་ཅད་ཞུ་ཡིན་ཅིག་གི་སྨོན་ལམ་བཏབ་མཁན་ནང་ཨེ་ནི་ཕྱག་མཆོད་མེ་ཙོགས་སེ་ཉམས་ལེན་ག་ཟུག་ཞིག་མཛད་ན་ཡང་ཨེ་ནི་སེམས་ཅན་ཐམས་ཅད་དེ་ཕེ་ཡིན་ཞུ་ཡིན་ཅིག་གི་སྨོན་ལམ་བཏབ་མཁན་ནི་བདེན་པ་ཁོ་རང་ད། དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་ཐོབ་པའི་ཨེ་ནི་ཐེག་པ་ཆེན་པོའི་ཆོས་ཉམས་ལེན་མཛད་མཁན་ནི་ལ་དྭགས་སི་ཕོ་མོ་གསན་མཁན་ལྷན་རྒྱས་ཚང་མ་ལ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ། ད་བདེན་པ་ཁོ་རང་ང་དང་ཚང་མ་བསོད་བདེ་ཅན་ཅིག་བདེན་པ་ཡིན་ཀྱག་ང་དེ་ཁ་ནས་ཡ་སྡུག་བསྔལ་བའི་སེམས་ཅན་ཅིག་ག་ཟུག་ཞིག་ཐོན་ན་ཨ་ཁ་སྙིང་རྗེ་ཞུ་ཅེས་ཤིག་ནང་། ཡང་ང་དེ་ཕྱག་མཆོད་མེ་ག་ཟུག་ཞིག་ཕུལ་ན་ཡང་དེ་ནི་མར་གྱུར་སེམས་ཅན་ཐམས་ཅད་དེ་ཕེ་ཡ་ཟེར་ཅིག་གི། ད་ཚང་མ་ཐུགས་རྒྱུས་སུ་ནོ། ང་དང་དཔེར་ན་མི་གཅིག་ནང་གཉིས་ནང་གྲོང་པ་གཅིག་ནང་གཉིས་ཟེར་དེ་ཟུག་མ་ནི་ལ་པེ་ཡུལ་ཁོ་རང་པེ་ཁོ་རང་ནང་པ་ག་ཟུག་ཞིག་ཡིན་ན་ཡང་དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཞུ་ཡིན་ཅིག་གི། ད་དཔེར་ན་ལོ་གསར་རེ་ད་བོད་ཟླ་དང་པོའི་ནང་ང་དང་རྐྱང་ཕྱག་འགོ་མཛད་ནས་ང་དང་ཚང་མ་ལ་མངོན་གསལ་ལས་ནོག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཞུ་ཡིན་ཅིག་གི། དེ་ཟུག་ཞུ་ཅེས་ཤིག་ནང་ཆུ་ང་དེ་ཆོས་ཉམས་ལེན་པོ་དེ་ཟུག་གི་ཅོ་ཅེས་པོ་བདེན་པ་ཁོ་ར་སངས་རྒྱས་སི་བྱིན་རླབས་འཇུག་སེམས་ཀྱག་དེའི་ནང་ནས་ཡང་ད་སངས་རྒྱས་སི་སྐུ་གསུང་ཐུགས་ཀྱི་ནང་ནས་ཡང་ཨེ་ནི་གསུང་གི་བྱིན་རླབས་འཇུག་སེམས་ཀྱག་དེ་གསུངས་པའི་ནང་ནས་ཡང་དེ་ཐེག་པ་ཆེན་པོའི་སངས་རྒྱས་སི་གསུང་གི་བྱིན་རླབས་འཇུག་མཁན་ནི་ཏན་ཏན་ནས་ཀྱང་ང་དང་དེ་ང་དང་ད་བདེན་པ་ཁོ་རང་ད་བྱིན་རླབས་ཅིག་འཇུག་ན་བྱིན་རླབས་ཅིག་ཐོབ་ན་སངས་རྒྱས་སི་བྱིན་གྱིས་བརླབས་ཏེ་ཡོད་ན་ད་དེ་ཟུག་ཞིག་གི་བྱིན་གྱིས་བརླབས་དགོས་ཏེ་ནོག་ང་དང་ཞུ་བ་ནོག་བྱིན་ཟེར་མཁན་པོ་ང་དང་ནུས་པ། རླབས་ཞུ་མཁན་པོ་འགྱུར་བ་བཏང་ཅེས་འདུག་ག་ལེ། བྱིན་ཟེར་མཁན་པོ་ནུས་པ། ད་ཅིའི་ནུས་པ་ཞུ་ནོག་ཟེར་ན་སངས་རྒྱས་སི་ཆོས་སི་ནུས་པ། དེའི་ནང་ནས་ཡང་སངས་རྒྱས་སི་ཐེག་པ་ཆེན་པོའི་ཆོས་སི་ནུས་པ་འདུག་ག་ལེ། ད་ཐེག་པ་ཆེན་པོའི་བྱིན་རླབས་འཇུག་ཟེར་ན་དག་སང་ད་ཞུ་བ་མི་ར་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ཅིག་ད་བླ་མའི་བྱིན་རླབས་སེམས་ནང་འཇུག་ཅེས་པོ་ག་ཟུག་གི་འཇུག་ག་རྒྱག་ཟེར་ན་བླ་མའི་བྱིན་རླབས་ཅི་བྱིན་རླབས་ཞུ་ན་གཙོ་གཙོ་གསུང་གི་བྱིན་རླབས་ཡིན་ནོག་ལེ་འདུག་ག་དེ་ཙོགས་ལ་སངས་རྒྱས་སི་བྱིན་རླབས་ང་དང་འཇུག་མ་འཇུག་ཟེར་ན་མཉམ་པོ་སངས་རྒྱས་སི་གསུང་གི་བྱིན་རླབས། ད་སངས་རྒྱས་སི་གསུང་པོ་སྣ་ཁ་མང་པོ་ཡོད་མཁན་ནང་ནས་སངས་རྒྱས་སི་ཐེག་པ་ཆེན་པོའི་གསུང་གི་བྱིན་རླབས་པོ་སེམས་ནང་འཇུག་ན་ད་དེ་ཟུག་ཞིག་ག་འཇུག་དགོས་ས་ཀྱག་ད་ཐེག་པ་ཆེན་པོའི་ཆོས་པའི་བཞག་སྟེ། ང་དང་བྱིན་ཟེར་ན་ཐེག་པ་ཆེན་པོའི་ཆོས་སི་ནུས་པ་བའི་བཞག་སྟེ་ཆོས་སི་དེ་སྟོབས་པའི་བཞག་སྟེ་ཆོས་པའི་བཞག་སྟེ། རླབས་ཟེར་ན་ང་དང་འགྱུར་བ་བཏང་ཅེས། ཅིའི་འགྱུར་བ་བཏང་ཅེས་ཟེར་ན་ང་ཟེར་ཅིག་གི་ང་གཅིག་པོ་བསམ་སེ་མ་འདུག་ག་མ་གྱུར་འགྲོ་བ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་མཁན། མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཅིག་གི་དེ་ཙོགས་སེ་སེམས་པོ་ན་ང་ཟེར་མཁན་པོ་སེམས་པོ་གྱུར་ཏེ་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ད། ཡང་ན་ཨིན་ན་སྐྱེ་བ་ཨིན་ན་སྐྱེ་བ་ཟེར་ཏེ་མ་འདུག་ག་དེའུ་གྱུར་ཏེ་སྐྱེ་བ་རྟིང་མ་ཡང་ན་ཨེ་ནི་ཐར་པའི་གོ་འཕང་དེ་ཟུག་ཞིག་ཟེར་ད། ད་བདེན་པ་ཁོ་ར་བླ་མའི་སངས་རྒྱས་སི་གསུང་ངི་ནུས་པས་ཡང་ན་བྱིན་ནས་ང་དེ་སེམས་པོ་རླབས་ཟེར་ཀྱག་ཡང་ན་འགྱུར་བ་བཏང་ཟེར་ཀྱག་ད་དེ་ཟུག་ཞིག་ཡིན་ཀྱག་ད་དེ་ཟུག་ཞིག་འགྱུར་བ་ཞིག་ཆགས་སོང་སྟེ་ཡོད་ན་བདེན་པ་ཁོ་ར་བླ་མའི་བྱིན་རླབས་ཡང་ན་སངས་རྒྱས་སི་བྱིན་རླབས་ཡང་ན་ཐེག་པ་ཆེན་པོའི་ཆོས་སི་བྱིན་རླབས་པོ་ང་དང་སེམས་མི་འཇུག་ཟེར་ཀྱག་ཤོད་པ་སང་དེ། དེ་བའི་ཕྱོགས་ནས་ཡང་ང་དང་ཐུགས་བསམ་ཞིག་སལ་དགོས་ཤེས་ཅིག་ཏན་ཏན་ཡིན་ནོག་ད་ང་དང་བདེན་པ་ལ་དྭགས་པ། ད་ནི་ལ་དྭགས་པ་གཅིག་པོ་ཞུ་བ་མེད། དེ་ནས་ང་དང་ལ་དྭགས་པ་བདེན་པ་ཁོ་ར་སངས་རྒྱས་སི་གསུང་དེ་ནང་ནས་ཡང་ང་དང་སངས་རྒྱས་སི་ཐེག་པ་ཆེན་པོའི་གསུང་གི་བྱིན་རླབས་འཇུག་མཁན་ཅིག་ཏན་ཏན་ཡིན་ཀྱག་དེ་བའི་ཕྱོགས་ནས་ང་དང་དགའ་བ་སྒོམ་དགོས་ཤེས་ཤིག་ཏན་ཏན་ཡིན་ནོག་ད་ང་དང་རང་སྐྱེ་བ་སྔོན་མའི་ལས་བཟང་པོ་ཞིག་བསགས་པའི་འབྲས་བུ་ཏན་ཏན་རང་ཡིན་ནོག་ད་དེ་གཅིག་པོ་ཡང་སྐྱེ་བ་སྔོན་མའི་ལས་སི་འབྲས་བུ་ཡིན་ནོག་ཞུ་ཡིན་ཅིག་གི་བོར་བཏང་ཅེས་མ་ནི་ལ་ཨི་ཙོགས་སི་འབྲས་བུ་བཟང་པོ་ཨི་ཙོགས་སི་སྐལ་བ་བཟང་པོ་ང་དང་སྐྱེ་བ་རྟིང་མ་ནས་རྟིང་མ་ཡོང་ཅེས་སི་ཕི་ཡ། དག་ས་ང་དང་ཆོས་ཉམས་ལེན་བཅོ་ཅེས་དེའི་ནང་ནས་ཡང་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་ཅེས་ཧ་ལས་པ་ཁག་ཅན་ཡིན་ནོག་ཐེག་པ་ཆེན་པོའི་ཆོས་པོ་རང་རང་ཉམས་ལེན་ཙམ་ཞིག་བཅོས་ན་དེ་ནི་རྟིང་མ་ཡང་དེ་རྒྱུ་མཐུན་ནི་འབྲས་བུ་ཐེག་པ་ཆེན་པོའི་ཆོས་ རང་རང་གཞལ་མེད་ཁང་ནས་ཉན་ཅེས་སི་སྐལ་བ་ཡོང་ཅེས། རང་རང་དེ་ཟུག་ཞིག་ཉམས་ལེན་བཅོ་ཅེས་སི་ཨེ་ནི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དང་ཡང་གཞལ་མེད་ཁང་ནས་རང་རང་དེ་ཟུག་སི་ཐོབ་ཅེས་སི་སྐལ་བ་འབྱུང་ཅེས་པོ་དེ་ནི་ང་དང་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ད་དེ་ཟུག་ཞིག་ཏན་ཏན་ང་དང་འབྲས་བུ་དེ་ཟུག་ཞིག་ཡོང་བ་ཀྱག་སྐྱོད་པ་སང་དག་ས་རང་རང་ཐེག་པ་ཆེན་པོའི་ཆོས་མི་རྩ་ནས་ཉན་ཏེ་ཉམས་ལེན་མཛད་མཁན་པོ་མེད་ཁ་མེད་མི་གཞན་མ་ཤ་ཅེས་པོ་ཁག་ཅན་ཡིན་ནོག། ཕྱོགས་གཅིག་ནས་ཕྱོགས་གཉིས་ནས་རང་ར་དེའུ་ཉམས་ལེན་བཅོ་དགོས་ཤེས་པོ་ཧ་ལས་པ་ཁག་ཅན་ཡིན་ནོག་ལེ། དེའུ་ཡོང་བྱུང་ན་ཅི་ཆ་ཀྱག་ཟེར་ན་སྐྱེ་བ་སྟིང་མ་ནས་སྐྱེ་བ་སྟིང་མ་ནས་སྟིང་མ་ང་དང་མི་གཞན་མའི་ཀ་ནས་ཐེག་པ་ཆེན་པོའི་ཆོས་ཟིན་བ་ཉན་ཅེས་ཆ་ཅེས་ཤིག་དང་དེ་ནས་དེའུ་ང་དང་ཉམས་ལེན་བཅོ་ཅེས་ཤིག་ཆ་ཀྱག། དེ་བས་རྒྱུ་མཐུན་གྱི་འབྲས་བུ། ད་སྐྱོད་པ་སང་དེ་རིང་ང་དང་ད་ཐེག་པ་ཆེན་པོའི་ཆོས་སི་ནང་ནས་ཐེག་པ་ཆེན་པོའི་ཉམས་ལེན་ཚང་བ་ཞིག་ཚང་སྟེ་ཡོད་མཁན། ང་དང་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོའི་ང་དང་ཤོ་ལོ་ཀ་གཅིག་དེ་རིང་ང་དང་ཨེ་ཟུག་བཅོ་ཡིན། ད་དེ་རིང་ཉི་མ་བཅོ་ན་ཉི་མ་29་པ་བོ་བཞག་པ། ཤོ་ལོ་ཀ་བོ་བཅོ་ན་འདི་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོན་ན་ཨེ་ནི་དུས་གསུམ་ཚེ་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། དཀའ་བ་རྒྱ་མཚོར་སྤྱོད་ཅིང་རབ་ཏུ་འཇུག་ཞུ་ཅིག་ང་དང་ཨི་ཤོ་ལོ་ཀ་བོའི་ཅི་ཟེར་ན་ཀྱག་ཞུ་ན། དེ་ནས་ད་ང་ལ་ཡ་ང་དང་མདང་ང་དང་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་སངས་རྒྱས་མི་སྐྱེ་སངས་རྒྱས་ན་སངས་རྒྱས་སྲས་ཀྱི་དབུ་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་བལྟ་བར་བགྱི་ཞུ་བ་ཙོགས་ལ། དེ་བཞིན་དུ་དེ་ཙོགས་ལ་ཨེ་ནི་ཕྱོགས་བཅུའི་ཞིང་ཐམས་ཅད་དུ་ཨེ་ནི་དེ་ལྟ་བར་ལྟ་བར་མོས་པ་ཟེར་ད་ང་དང་ཤོ་ལོ་ཀ་མདང་ཆ་ག་ནས་དེ་ཙོགས་ལ་ཕྱོགས་བཅུའི་ཞིང་ཐམས་ཅད་ན་ཡང་དེ་ཙོགས་ཐུགས་བསམ་སལ་ཅེས་པོ་ཁེ་ཏེ་ན། ཨེ་ནི་ང་དང་དེ་རིང་ཨི་ཤོ་ལོ་ཀ་ཨི་ཚིག་གཅིག་ཚིག་ལོ་ཚིགས་བཅད་གཅིག་པའི་ཡང་ན་ཤོ་ལོ་ཀ་གཅིག་པའི་སྙིང་དོན་པོ་དེ་བོ་ཡིན་ཀྱག། ད་ཨི་ཀ་ནས་ང་དང་ཡང་སྤེ་ར་ཅིག་གསལ་པོ་ཆགས་དགོས་ཤེས་ཤིག་ཅི་འདུག་བསམ་རག་ཞུ་ན། ང་དང་ནང་པའི་ཆོས་ཞུ་མཁན་པོ་ད་བདེན་པ་ཁོ་རང་ང་དང་སེམས་མི་ཆོས་ཤིག་ཏན་ཏན་ཡིན་ཀྱག། ང་དང་ཞུའང་ཞུ་ནོ་ང་དང་ནང་པའི་ཆོས་ཟེར་རིན་ཅིག་ཨེ་ནི་ཕི་ལོག་གི་ང་དང་ད་ཐར་བ་ཞིག་ད་ག་དག་ང་དང་ཆོས་ལུགས་ག་ཟུག་ཞིག་ཡིན་ན་ཡང་ཐར་བ་ཞུ་མཁན་པོ་ཞུ་ཡ་ནོག། ཅི་ཟེར་ན་ཆོས་ལུགས་ཚང་མ་སྡུག་བསྔལ་ཅིག་མེད་མཁན་ཅོ་ཅེས་སི་ཐབས་ཤིག་ཡིན་ཀྱག། སྡུག་བསྔལ་ཅིག་ནས་ཐར་ཅེས་སི་ཐབས་པོ་བསྟན་མཁན་སོང་པ་སང་སྡུག་བསྔལ་ལས་ཐར་བའི་ཐར་བ་བོ་ཚང་མའི་སྤེ་ར་དང་ཀྱག། ད་ཚིག་པོ་སོ་སོ་ཞིག་བེད་སྤྱོད་ཅོ་ཅེས་མ་ནས་དོན་དག་ག་སྡུག་བསྔལ་ལས་ཐར་བའི་ཐར་བ་ཞིག། ད་དཔེར་ན་ང་དང་ཡེ་ཤུ་ཙོགས་ཤིག་ཡིན་ན་ང་དང་སེལ་ཝེ་ཤན་ཞུ་ནོག། ཁ་ཆེ་ཙོགས་ཤིག་ཡིན་ན། ཡང་ན་ཧིན་དུ་ཙོགས་ཤིག་ཡིན་ན་མོག་ཤ་ཞུ་ནོག། མོག་ཤ་ཞུ་ནོག། སི་ཀི་ཛམ་ཡང་དེ་ན་ཞུ་ནོག། ང་དེ་ནང་པའི་ང་དང་ཐར་བ། ཡང་ན་སངས་རྒྱས་སི་གོ་འཕང་ད་ཐོབ་བྱེད་མཐར་ཐུག་མཐར་ཐུག་ཀུན་དེ་ཟུག་ཀུན་ཡིན་ཀྱག། ད་དོན་དག་རྡོག་རྡོག་བཤད་ན་ཆོས་ལུགས་ཀྱི་མོག་ཤ་ཞུ་ནའང་འདྲ། ལི་བི་རེ་ཤན་ཞུ་ནའང་འདྲ། སེལ་ཝེ་ཤན་ཞུ་ནའང་འདྲ། མོག་ཤ་ཞུ་ནའང་འདྲ། མུག་ཏི་ཞུ་ནའང་འདྲ། ད་ཅི་ཞུ་ནའང་དོན་དག་རྡོག་རྡོག་པོ་ཅི་ནོག་ཟེར་ན་སྡུག་བསྔལ་ཚང་མ་མེད་མཁན་ཆགས་མཁན་འདུག་ག་ལེ། སྡུག་བསྔལ་ཚང་མ་ནས་ཐར་བའི་ཐར་བ། ད་སྡུག་བསྔལ་ཚང་མ་ནས་ཐར་བའི་ཐར་བ་དེ་ཙོགས་སི་ཐར་བ་ཐོབ་པ་ལ་དཔེར་ན་ཧིན་དུའི་ཕྱོགས་མང་པོ་ཞིག་ག་ཅི་ཡོད་ཀྱག་ཟེར་ན་ཕི་ལོག་ག་ཕྱིའི་ལུས་པོའི་ཕྱིའི་གཟུགས་ཀྱི་ང་དང་ཕྱིའི་ལུས་པོའི་ཅི་གཏོང་ཞིག་བཅོས་ཏེ་ཅི་གཏོང་ཞིག་བཅོས་ཏེ་ཅི་གཏོང་ཞིག་བཅོས་ཏེ་དེ་ནས་གཙོ་བོ་གཙོ་བོ་དེ་ཟུག་ཉམས་ལེན་གྱི་ཀ་ནས་ཐར་བ་ཐོབ་པ་ནོག་ཟེར་མཁན་པོ། དེ་ནས་ང་དང་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་པས་ཅི་ཞུ་ནོག་ཞུ་ན་མ་ཕི་ལོག་གི་མ་ནོག། གཙོ་བོ་འགྱུར་བ་བཏང་དགོས་ཤེས་པོ་ནང་སེམས་འགྱུར་བ་བཏང་དགོས་ཟེར་ནོག། ནང་སེམས་པོ་འགྱུར་བ་བཏང་སེ་བཏང་སེ་བཏང་སེ་དེ་ནས་ང་དང་ཐར་བ་ཐོབ་ཅེས་ཞིག་ཡོད་ཀྱག། སྡུག་བསྔལ་ཚང་མའང་ནང་སེམས་ཞིག་གིས་བཞག་སྟེ་ཡོང་ཟེར་ནོག་ལ། སྐྱིད་པོ་ཡོང་ན་ནང་སེམས་ཞིག་གིས་བཞག་སྟེ་ཡོང་ཟེར་ནོག་ཞུ་ཅིག། ང་དང་སྡུག་བསྔལ་ཡོང་ན་ང་དང་ལས་ངན་པ་ཞིག་བཅོས་པ་སྡིག་པ་ཡོང་ཟེར་ནོག། ལས་ངན་པ་ཞིག་བཅོས་པ་ནི་སེམས་ངན་པ་ཡོད་ཅོ་བཅུག་ཟེར་ནོག་ཟེར་ཏེ། ང་དང་སྐྱིད་པོ་ཞིག་ཡོང་ན་ནི་ལས་བཟང་པོ་ཞིག་སེ་བཅོས་སུ་ཡོང་ཟེར་ནོག། ལས་བཟང་པོ་ནི་ང་དང་སེམས་བཟང་པོ་བཅོ་བཅུག་ཟེར་ནོག། གསུངས་པ་སང་ཅི་ཚང་མ་ང་དང་སེམས་ཀ་ཐུག་སོད་ཀྱག་ཟེར་ཅིག། ང་དང་སངས་རྒྱས་སི་གོ་འཕང་ཐོབ་ཅེས་ཡོད་ཀྱག། སངས་རྒྱས་སི་གོ་འཕང་ཐོབ་ཅེས་ཡོད་ཀྱག་ཞུ་མཁན་པོ་དེ་ནི་ང་དང་གཙོ་བོ་གཙོ་ང་དེ་གཟུགས་པོ་ཡར་རྒྱས་སོང་སྟེ་སངས་རྒྱས་སི་གོ་འཕང་ཐོབ་ཞུ་མཁན་ནི་སྤེ་ར་མ་ས་ལ། ང་དང་སེམས་པོ་ཡར་རྒྱས་སོང་སྟེ་ཡར་རྒྱས་སོང་སྟེ་ཡར་རྒྱས་སོང་སྟེ་སེམས་པོ་དེ་ནི་ང་དང་རྣམ་མཁྱེན་ཞུ་མཁན་པོ་གྱུར་ན་མཉམ་པོ་དེ་ནི་ང་དང་སེམས་དཀའ་བའི་སེམས་ཡིན་མཁན་ནི་དེ་ད་མི་དང་ལྷ་སུ་ཡིན་ནའང་དེ་བོ་དེ་ནི་ང་དང་སངས་རྒྱས་སི་གོ་འཕང་ཐོབ་ཞུ་མཁན་པོ་དེ་ཟུག་ཡོད་ཞུ་ནོག། སངས་རྒྱས་སི་གོ་འཕང་ཐོབ་ཞུ་མཁན་པོ་གཙོ་བོ་གཙོ་བོ་སེམས་ང་དང་ཞུ་ཡི་ཟུག་གང་། ཐམས་ཅད་སེམས་པ་དག་ལ་རག་ལས་པས། དེ་ཕྱིར་སེམས་པ་བཟང་ལ་ནན་ཏན་གྱིས་ཞུ། ད་དཔེར་ན་ང་དང་སེམས་པས་ང་དང་ཡང་ལས་མ་ནི་མང་པོ་ཞིག་ང་དང་སེམས་པས་ང་དང་ཨེ་ཟུག་ཅི་ལོ་ག་རེ་ང་དང་དགེ་བ་ནང་མི་དགེ་བ་ཅོ་ན་དཔེར་ན། བཀྲ་ཤིས་ཞུ་མཁན་པོ། ད་ཁ་ཟུག་ཞིག་ཞུ་ག་རེད། བཀྲ་ཤིས་ཞུ་མཁན་པོ། ད་དཔེར་ན་རྫུན་ནང་རྫུན་མན་མཁན་པོའང་ཡང་སེམས་མེད་ཀ་ཧ་ལམ་སེམས་མེད་ཀ་ཤུགས་ཆེན་མོ་རག་ལས་ས་ནོག་ལེ། དོན་དག་ངོ་མ་སྤེ་ར་བོ། སྤེ་ར་ཟེར་ར་ཙོགས་ལ་ཡ་དོན་དག་ངོ་མ་ལུས་ས་ད་ན་ས་ད་ན་ས་མེད་པོ་གཙོ་བོ་མ་ན་ལ་སེམས་པའི་ཀ་ནས་ང་དང་རྫུན་ནང་རྫུན་མན་མཁན་པོ་རག་ལས་ས་ནོག་དཔེར་ན་བཀྲ་ཤིས་ཞུ་མཁན་པོ། ལེ་ནས་ཡིན་མཁན་ཆོས། སོང་བ་ལེ། བཀྲ་ཤིས་ཞུ་མཁན་པོ་ད་ལེ་ནས་ཡིན་ན། ད་དོན་གྲུབ་པའི་བསམ་མ་ཀྱག་བཀྲ་ཤིས་ཟངས་དཀར་ནས་ཡིན་ནོག་བསམ་མ་ཀྱག་ད་དོན་གྲུབ་པའི་ནོར་དེན་ཀྱག་ད། དོན་གྲུབ་པའི་ཅི་བསམ་མ་ཀྱག་ཞུ་ན་བཀྲ་ཤིས་བོ་ཟངས་དཀར་ནས་ཡིན་ནོག་བསམ་མ་ཀྱག་ད་ཁོས། སོང་བ་ལེ། བསམ་མ་ན་ད་དོན་གྲུབ་པའི་གལ་ཏེ་ཐོ་རེ་མི་ཞིག་གི་མདུན་ན་ད་ཡིན་ཅེས་བཀྲ་ཤིས་ལེ་ནས་ཡིན་ཀྱག་ཡིན་ནའང་དོན་གྲུབ་པའི་བསམ་མ་ཀྱག་གི་བཀྲ་ཤིས་ཟངས་དཀར་ནས་ཡིན་ནོག་དེ་ཟུག་སེ་མེད་ན་བསམ་སྟེ། དོན་གྲུབ་པའི་གལ་ཏེ་མི་གཞན་མ་ཞིག་ག་བཤད་ན་ཨོ་བཀྲ་ཤིས་ཟངས་དཀར་ནས་ཡིན་ནོག་ཟེར་ན་མཉམ་པོ། ཡིན་ཅེས་པོ་ད་ཁོས་ཟེར་མཁན་པོ་ནོར་ཏེ་ནོག་བཀྲ་ཤིས་ཟངས་དཀར་ནས་མ་ནོག་ལེ་ནས་ཡིན་ནོག་ཡིན་ན་ཡང་ཁོ་ཁོ་རང་སྙིང་རུས་པའི་གཏིང་ནས་ཟངས་དཀར་ནས་ཡིན་ནོག་བསམ་མ་ན་མཉམ་པོ། དེ་ནས་ཁོས་མི་གཞན་མ་ཞིག་ག་ཨོ་བཀྲ་ཤིས་ཟངས་དཀར་ནས་ཡིན་ནོག་ཟེར་ན་མཉམ་པོ་དེ་སྤེ་ར་བོ་རྫུན་ཆ་མ་ནོག་ལེ། སྤེ་ར་བོ་མན་མཁན་ཅིག་ག་ཡིན་མཁན་ཅིག་ཟེར་ཀྱག་ཡིན་ན་ཡང་རྫུན་པོ་ཆ་མ་ནོག་ཅི་ཕིའ་ཆ་མ་ནོག་ཟེར་ན་རྫུན་ཡིན་མཁན་ནང་རྫུན་མན་མཁན་ཞུ་མཁན་པོ་སྤེ་ར་བོ་དོན་ཅིག་དོན་ལ་གནས་མ་གནས་ལ་མ་གཟིགས་ས། འོ་ན་ཅི་གཟིགས་དགོས་ས་ནོག་ཞུ་ན་གཙོ་བོ་ང་དང་འོ་དེ་ད་ཅི་ཞིག་ཞུ་ན་འོ་དེ་ཞུ་མཁན་ནི་དོན་དག་པོ། ཨ་འོ་ཆོག་མི་བོ་ད་ཉན་མཁན་ནི་མི་བོ། མགོ་སྐོར་བཏང་ཅེས་ཤིག་གི་ཕི་ཡ། འདུག་ག་ལེ། མགོ་ཅི་ལོ་མགོ་ལོག་མགོ་བཅུག་ཅེས་སི་ཕི་ཡ། དེ་ཟུག་སེ་མིན་ན་ཅིག་བསམ་སྟེ་དེ་ནི། ད་དཔེར་ན་བཀྲ་ཤིས་ད་ལེ་ནས་ཡིན་ནོག་པ་ད་ཡིན་ན་ཡང་ངས་ཨ་འོ་ཆོ་མི་ཡ་མགོ་སྐོར་ཞིག་དང་ཨ་འོ་ཆོ་མི་ངས་མགོ་ལོག་མགོ་བཅུག་ཡིན་བསམ་སྟེ་ཨོ་བཀྲ་ཤིས་ཟངས་དཀར་ནས་ཡིན་ནོག་ཟེར་ན་དེ་ནི་རྫུན་ཆ་ནོག་ལེ། རང་རང་བཀྲ་ཤིས་བདེན་པ་ཟངས་དཀར་ནས་ཡིན་ནོག་བསམ་པ་ན་བཀྲ་ཤིས་ཟངས་དཀར་ནས་མན་ན་ཡང་ཡིན་ནོག་ཟེར་ཏེ་ད་སྙིང་རུས་སྤེལ་ཏེ་ནི་བསམ་སྟེ་ཟེར་ཡ་དེ་ང་ད་སྡིག་པ། སྡིག་པའི་རྫུན་པོ་ཆ་མ་ནོག་ལ་སྡིག་པའང་ཆ་མ་ནོག་ལ། སོང་ཙང་དེའི་ཕྱོགས་ནས་ཡིན་ནའང་ཟེར་ཅེས་པོ་བཀྲ་ཤིས་ཟངས་དཀར་ནས་མ་བཀྲ་ཤིས་ཟངས་དཀར་ནས་ཡིན་ནོག་ཟེར་ཡ་དེ་ཡིན་ནའང་སེམས་མེད་ང་དང་གཅིག་པའི་ང་དང་དགེ་བ་ཅི་ལོ་གཅིག་པའི་ང་དང་མི་དགེ་བ་བཅུ་རུག་གཅིག་པའི་ང་དང་མི་དགེ་བ་འགྱུར་ར་མི་ནོག་ལ། སོང་པ་སང་ཨོ་དེ་ཙོགས་ལ་ང་དང་ལས་མ་ནས་མང་པོ་ཞིག་ང་དང་པའི་སེམས་རང་ཀ་ནས་ང་དང་རྒྱལ་དུ་ཧ་གོ་ཅེས་ཤིག་འདུག་ག་ལེ། སྐྱོད་པ་སང་བདེན་པ་ཁོ་ར་ནང་པའི་ཆོས་ཟེར་མཁན་པོ་དེ་ཟུག་ཞིག་ཡིན་ཀྱག་ད་ནང་སེམས་འགྱུར་བ་བཏང་བཅུག་མཁན། ང་ད་སྡུག་བསྔལ་ནང་བདེ་བ་ཅི་ཚང་མ་ནང་སེམས་མེད་ཀ་ནས་ཡོང་མཁན། འདུག་ག་ལེ། དེ་ཙམ་མ་ནི་ལ་ང་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞུ་མཁན་པོའང་སེམས་མེད་ཀ་ནས་ཐོབ་བཅུག་མཁན། ང་ད་དགོས་ཤེས་སི་བདེ་བའང་སེམས་མེད་ཀ་ནས་ཡོང་བ་ཀྱག་མི་དགོས་ཤེས་སི་སྡུག་བསྔལ་བའང་སེམས་མེད་ཀ་ནས་ཡོང་བ་ཀྱག་སྐྱོད་པ་སང་དེ་ཟུག་གི་པའི་ཅི་ཚང་མ་ང་ད་སེམས་མེད་ཀ་རག་ལས་མཁན་ཅིག་སེམས་མེད་ཀ་བརྟེན་མཁན་ཅིག་དེ་ཟུག་ཞིག་སྐྱོད་པ་སང་ཨེ་ནི་ང་ད་ནང་པ་ཨེ་ཞུ་ཟེར་ནོག་ནང་སེམས་མ། ཨི་ཟུག་ཆ་མ་ཆ་ཁ་ནས་ང་ད་ཨི་ཟུག་ཆ་ཅི་ཚང་མ་ང་ད་སེམས་མེད་ཁ་ནས་བོར་མཁན་པོ་ང་ད་ནང་པ་ཞུ་སོང་། སྤེ་ར་ཅིག་ལྟེ་བོ་ཡང་ཉི་ཁག་ཅན་ཅིག་ཞུ་སི་ཞུན་ཙམ་དེ་ཅི་ཕན་ཞུ་ན་དེ་ནི་ང་ད་སྦྱིན་པ་ཞིག་བཏང་ན་ཡང་ང་ད་རྡོག་རྡོག་ཞིག་ད་མདང་ནས་ཞུས་པིན། དཔེར་ན་ཆ་བཞག་ན་ང་ད་ཀུ་ཤུ་ཞིག་སངས་རྒྱས་ལ་ཕུལ་ན་དེ་ནི་ང་ད་ངོ་མ་ཞིག་ཀུ་ཤུ་ཞིག་ཕུལ་ལ་ནང་། ཨེ་ནི་སེམས་ནས་བཅོས་ཏེ་ཕུལ་མཁན་མོ་ང་ད་ཙོགས་སུ་ནོག་ཞུ་དུས་ཅི་ཡ་ཕི་ཡ་ནོག་ཞུ་ན་ང་ད་སྡུག་བསྔལ་པོ་སེ་ལས་བཙོག་པའི་བྱས་ཏེ་ཡོང་བཅུག་ག་ཀྱག་ལས་བཙོག་པོ་སེམས་བཙོག་པའི་བྱས་ཏེ་བཅོ་ཀྱག་ཞུ་བ་སང་སེམས་བཙོག་པོ་མེད་དགོས་ཤེས་པོ་ཚང་མའི་ས་ཁག་ཅན་ནི་ནོག་ལ། དེ་ནི་ང་ད་ཅ་ལག་རྡོག་རྡོག་ཅིག་བཏང་ན་མཉམ་པོ་སེམས་བཙོག་པོ་སེར་སྣ་ཟེར་མཁན་ཅིག་ད་བིག་ཞིག་སྦྱར་ཏེ་དགོས་ཏེ་ཡོད་ན་ཡང་ན་ཅིག་ང་ད་མི་ཡ་ལྟན་ཅེས་སེ་དེ་ཟུག་སེམས་ཅིག་ང་ད་སྦྱར་ཏེ་ཡོད་ན་དེ་སང་ང་ད་མེད་ད་ལ་ང་ད་སེམས་ནས་བཅོས་ཏེ་ཕུལ་མཁན་པོ་ཕན་ཐོགས་ཆེ་ཞིག་དང་། ད་འབྲས་བུ་དེ་ཡོད་རྒྱ་ལ་ཅིག་ཏན་ཏན་ཁོ་རང་ཡོང་ཅེས་ཤིག་ཡིན་ཀྱག་ད་དེ་བོ་ནང་འབྲེལ་ཏེ་ད་དེ་རིང་ང་ད་ཤོ་ལོ་ཀ་བོ་ཞུ་ན། འདི་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོད་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱལ་ཚབ་དང་། དཀའ་བ་བརྒྱ་སོགས་11་རབ་ཏུ་སྤྱོད་ཞུ་ཅིག་ད་དེ་ལྟར་ཟེར་ན་དེ་ལྟར་ཟེར་ན་དེ་ཙོགས་ལ་ཞུ་ཚུལ། ད་ཀ་ཙོགས་ལ་ཞུ་ན་མཉམ་པོ། ད་དང་ད་ང་ད་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱད་པ་སྤྱོད་ཅིང་བལྟ་བར་བགྱི། ཞུ་གིན་ཅིག་དེ་ཙོགས་ལ་ཞུ་ཚུལ། ད་དེ་ཙོགས་ལ་ཞུ་ག་ན་འོ་ན་ཚིག་པའི་དོན་དག་པོ་དང་ཞུ་མཁན་པོ་ཅི་ལོ་ཞུ་ན། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ་ཟེར་ན་རྡུལ་ཕྲ་རབ་རེ་རེའི་སྟེང་ན་ཡང་། པའི་འཇིག་རྟེན་ན་རྡུལ་ཙམ་ཞིག་ཡོད། འདུག་ག་ལེ། རྡུལ་ཕྲན་ཙམ་ཞིག་ཡོད་པའི་དེའི་གྲངས་ཀ་ན་མཉམ་པའི་སངས་རྒྱས། དེའི་གྲངས་ཀ་ན་མཉམ་པའི། དེའི་གྲངས་ཀ་ན་མཉམ་པའི་ནི་སངས་རྒྱས་སི་ཞིང་། འདུག་ག་ལེ། ནམ་སྟེ་ཞུ་ན་མཉམ་པོ་རང་རང་དངོས་སུ་མ། ཡིན་ན་དངོས་སུ་མ་མཐོང་སྟེ་མཇལ་ཏེ། འདུག་ག་ལེ། དེ་ཞིང་དེ་ཚོ་ཅིག་ཧ་ལ་སངས་རྒྱས་སི་ཞིང་དེ་ཚོ་ཅིག་མང་པོ། ཞིང་དེར་དེ་ནས་ཞིང་སངས་རྒྱས་སི་ཞིང་དེ་ཀུན་ལ་ཡང་། སྐུའི་བཀོད་པ་ཡང་ན་གྲངས་བསམ་གྱིས་མི་ཁྱབ་པའི། སངས་རྒྱས་བཅོམ་ལྡན་འདས་རྣམས་ལ། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ་ཞུ་ན་དེ་ནས་སངས་རྒྱས་ཀྱི་སྲས་ཡང་ན་བྱང་ཆུབ་སེམས་དཔའི་ཁོ་རང་ཕྱོགས་ཚང་མ་ནས་བསྐོར་དུ་ཡོད་པའི་དེའི་དབུས་ན་བཞུགས་པ་ཀུན་ལ་ཞུ་ཚུལ། འདུག་ག་ལེ། དེའི་དབུས་ན་ཡང་ན་དཀྱིལ་ལ་བཞུགས་སུ་ཡོད་མཁན་ཀུན་ལ་ཞུ་ཚུལ། དེའང་སངས་རྒྱས་ང་དང་བྱང་ཆུབ་སེམས་དཔའ་ཀུན་ནི་དཀྱིལ་ལ་བཞུགས་ཅེས་པའང་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་རེ་བཞུགས་སུ་ཡོད་མཁན་ཀུན་ལ་ཞུ་ཚུལ། དེ་ནི་བླ་ན་མེད་པའི་བྱང་ཆུབ་ཐོབ་ཅེས་སི་ཕི་ཡ། ནི་ང་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཚང་མ་ལ་ཡ་ཅིག་ཉམས་ལེན་མཛད་དེ་ཅིག་གི་མ་ཟད་དེའི་ཀུན་ན་ཆོས་འཁོར་བསྐོར་ནས་བཞུགས་སུ་ཡོད་མཁན་ནི་སངས་རྒྱས་ཀུན་ན་དད་པ་ནང་གུས་པའི་སྒོ་ནས་དེ་ནི་མཇལ་ཅེས་ཟེར་ན་ལྟ་བར་གྱི་དེ་ཟུག་ཞིག་ཆ་ཞིག་ཞིག་སྟེ། ད་དེ་ཙོགས་ལ་ཞུ་ཚུལ་འདུག་ག་ལེ། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་ཞུ་ཚུལ། ད་དེ་ཙོགས་ལ་ཞུ་ན། ད་དག་ས་ང་དང་རྡུལ་རེ་རེ་ན་ཡང་དཔེ་འཇིག་རྟེན་དཔེ་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་སངས་རྒྱས་ཀྱི་ཞིང་ཡོད་ན་ཞུ་མི་རག་ལེ། ཡོད་མཁན་པོ་ང་དང་བསམ་པ་བཏང་སོང་ནོ། ད་དེ་ཙོགས་ལ་རྡུལ་ཕྲ་རབ་རེ་རེ་ནའང་གྲངས་ཀ་མེད་པའི་སངས་རྒྱས་སི་ཞིང་ཡོད་ད་དེ་ཙོགས་ལ་ཞུ་སོང་ནོ། འདུག་ག་ལེ། དེ་རྡུལ་རེ་རེ་ནའང་ཡོད་ད་ཡོད་དོ་ནོ། ད་དེ་རྡུལ་རེ་རེ་ནའང་ཡོད་ད་དེ་ཙོགས་ལ། མ་ལུས་ཐམས་ཅད་ཕྱོགས་སུ་ཡང་ཟེར་ན་རྡུལ་རེ་རེ་ནང་ང་འཇིག་རྟེན་ནི་ཁམས། སངས་རྒྱས་ཀྱི་ཁམས་སངས་རྒྱས་ཀྱི་འཇིག་རྟེན་སངས་རྒྱས་བཞུགས་སའི་འཇིག་རྟེན་ནི་ཁམས། རྡུལ་རེ་རེ་ནང་མང་པོ་ཡོད་ད་ཙོགས་ལ། མ་ལུས་པ་ཐམས་ཅད་ཟེར་ན་འཇིག་རྟེན་གྱི་ཁམས་ཐམས་ཅད་དེ་ན། རྡུལ་རེ་རེ་ནང་དེ་ཚོ་ཅིག་ཡོད་ད་མ་ཚད། དེ་ཙོགས་པོ་རྡུལ་གཅིག་ན་ཡོད་ད་མ་ཚད་འཇིག་རྟེན་ནི་ཁམས་ན་རྡུལ་ཙམ་ཡོད་མཁན་དེ་ཚང་མ་ལ། རེད་དོ་ནོ། མ་ལུས་ཐམས་ཅད་ཟེར་ན་འཇིག་རྟེན་གྱི་ཁམས་མ་ལུས་ཐམས་ཅད། ཕྱོགས་སུ་ཡང་ཟེར་ན་འཇིག་རྟེན་གྱི་ཁམས་པོའང་ཕྱོགས་གཅིག་དང་གཉིས་ལ་མ་འདི་ལ་ཕྱོགས་ཚང་མ་ཡོད་མཁན་ཚང་མ་ལ་ཞུ་ཚུལ། དེའང་ང་དང་སྐྲ་ཙམ་འདུག་ལ་ལེ། ད་རྡུལ་ཕྲན་ད་དཔེ་ང་དང་སྐྲའི་རྩེ་མོ་བ་ད་ཙམ་ཞིག་རྒྱ་ག་ཡོད་ཀྱག་ལ། སྐྲ་གོ་ནས་རྩེ་མོ་བ། འདུག་ག་ལེ། སྐྲའི་ཁ་དོག་ག་ཡང་ན་སྐྲའི་ཁ་དོག་རྩེ་ཀ་དེ་རྩེ་ཀ་ཙམ་ཞིག་རྒྱ་ག་ཡོད་ཀྱག་རྒྱ་ག་ཧ་ཅང་ཆུང་ཆུང་ནོ་ལེ། འོ་དེ་ཙོགས་སེ་རྒྱ་ག་ལ་ཞུ་སོང་། སྐྲ་ཙམ་ཁྱོན་ལ་ཟེར་ན། སྐྲ་ཡི་རྩེ་མོ་ཡི་དེ་ཚོ་ཅིག་རྒྱ་ག་ཞིག་ག་ཞུ་སོང་། ཁྱོན་ལ་ཟེར་ན་དེ་ཚོ་ཅིག་གི་ང་དང་ཞེང་ན་རིང་ངེ་དེ་ཚོ་ཅིག་ང་དང་སྐྲ་ཡི་ཁ་དོག་ག་ཞུ་སོང་། སྐྲ་རིང་མོ་ཞུ་སོང་མ་ནོ། སྐྲ་ཡི་ཁ་དོག་ག་རྒྱ་ག་ཙམ་ཞིག་ཡོད་དོ། དེ་བ་ཞུ་དོན། དེ་བ་ཡང་། སྐྲ་ཙམ་ཁྱོན་ལ་དུས་གསུམ། དེ་ནི་དུས་གསུམ་ཟེར་ན་དུས་འདས་མ་འོངས་ད་ལྟ་གསུམ་གྱི་ཞུ་དོན། དུས་གསུམ་ཚེ་ཉིད་ཀྱི་ཞེ་ན་དུས་གསུམ་མེད་ན་ཕེབས་བྱེད་ཅན་ནི་སངས་རྒྱས་ཙམ་ཞིག་ཡོད། དེ་ཚོ་གཅིག་གི་ཚད། དེ་ཚོ་གཅིག་གི་ཚད་གཅིག་ཡིན་ན་དེ་ཚོ་གཅིག་གི་གྲངས་ཀ་ནང་མཉམ་པའི་ཞུ་ཚུལ་འདུག་ག་ལེ། སངས་རྒྱས་རྒྱ་མཚོ་དེ་ཚོ་གཅིག་གི་གྲངས་ཀ་ནང་མཉམ་པའི་སངས་རྒྱས་རྒྱ་མཚོ་ཞུ་ན་མཉམ་པོ་སངས་རྒྱས་སི་རྣམ་འཕྲུལ། ཡང་ན་སངས་རྒྱས་སི་སྐྱེ་བ། ཡང་ན་སངས་རྒྱས་ཀྱི་ད་ཨི་རྣམ་འཕྲུལ་ཡང་ན་ཨི་ཟུག་འདུག་ག་ལེ། རྣམ་འཕྲུལ་སྐྱེ་བ། དེ་བོ་ཙམ་མང་པོ་དཀའ་བོ་རྒྱ་མཚོ་རྩིས་ཏེ་མི་ཚར་ཅེས་ཟད་དེ་མི་ཚར་ཅེས་ཙོགས་ལ་ཡ། དེ་བོའང་དེ་ནས་རྩིས་ཏེ་ཟད་དེ་མ་ནས་ཚར་ཅེས་མ་ནས་མེད་མཁན། མ་ནས་ཨི་ཟོ་ཅིག་ག་ཐ་མ་ཨི་ཟོ་ཅིག་ཐ་མ་ནོག་ཟེར་ཅིག་མ་ནས་ཚར་ཅེས་མ་ནས་མེད་མཁན་གྲངས་མེད་པ་ཞིག་ག་ཞུ་དུ་ནོག་འདུག་ག་ལེ། དེ་ནས་སངས་རྒྱས་དེ་ཚོ་ཅིག་མང་པོ་དེ། ད་རྒྱ་མཚོ་ཙོགས་ལ་ཡ་མང་པོ་བཞུགས་སུ་ཡོད་མཁན། འོ་དེ་སངས་རྒྱས་ཚང་མའི་ཞུ་དུ་ནོག་ཞིང་རྣམས་ཟེར་ན་འོ་དེ་སངས་རྒྱས་ཚང་མའི་ཞིང་ཁམས་ཀུན་ཞུ་དུ་ནོག་འདུག་ག་ལེ། དེ་ནས་ཞིང་ཁམས་ཀུན་ནི་རྣམ་པ་བའང་དེ་ནི་རྒྱ་མཚོ་ཙོགས་ལ་ཡ་པའི་ཚར་ཅེས་ཟད་ཅེས་མ་ནས་མེད་མཁན་ནི་དེ་ཙམ་གྲངས་མེད་པ། རྒྱ་མཚོ་དང་ཞུ་དུ་ནོག་དེ་ནས་བསྐལ་པ་རྒྱ་མཚོར་སྤྱོད་ཅིང་རབ་ཏུ་བཞུགས་ཞེ་ན་ད་དེ་ཟུག་དེ་མ་ནས་ང་དང་འཇིག་རྟེན་ནི་ཁམས་མ་ལུས་པ། ཡིན་ནའི་ཚང་མ་ལ། གང་ཕྱོགས་གཅིག་མ་ན་ལ་ཕྱོགས་ཚང་མ་ན་བཞུགས་སུ་ཡོད་མཁན་ནི། དེའི་དབང་པོའི་སྐྲ་ཞིག་གི་རྩེ་མོ་ཞིག་ག་ཡོད་མཁན་ནི་རྒྱ་ག་ཙམ་ཞིག་ཡོད་དེའི་ཙོགས་ལ་ཡ། ཡིན་ནའི་དུས་གསུམ་གྱི་སངས་རྒྱས་ཙམ་ཞིག་ཕེབས་ཅེས་ཡིན་ན་ཡང་དེ་ཚོ་གཅིག་གི་གྲངས་ཀ་ན་མཉམ་པའི་སངས་རྒྱས་སི་རྣམ་འཕྲུལ་བོ་ཐུགས་བསམ་ས་ཅེས་དེ་ཙམ་མང་པོ་ཡོད་བསམ་ཅེས། དེ་ཡང་རྣམ་འཕྲུལ་སྤངས་པའི་རྒྱ་མཚོ་ཀུན་རྫོགས་གྲངས་ཀ་མེད་པ་དེ་ཙམ་ཞིག་རྣམ་འཕྲུལ་ཡོད་བསམ་ཤེས་ལས་སྐྲ་ཞིག་གི་སྐྲ་ཞིག་གི་ཁ་དོག་ཚ་ཙམ་ཞིག་དེ་ཚོ་ཅིག་ཚ་དེ་ན་འདུག་ག་ལེ། རྣམ་འཕྲུལ་ཡོད་བསམ་ཤེས། དེ་རྣམ་འཕྲུལ་དེ་ཙམ་ཡོད་ནི་རྒྱ་མཚོ་ཙོགས་པ་དེ་པའི་ཟད་དེ་ཚར་རྗེས་མ་ནས་མེད་ཀ་ནས་གྲངས་མ་ནས་མེད་ཀ་ནས་མ་ནས་དེ་ཚོ་ཅིག་གི་རྣམ་འཕྲུལ་མང་པོ་ཡོད་ཀ་དེ་དེ་སངས་རྒྱས་དེ་དེ་རྣམ་འཕྲུལ་རེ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 ་ཡང་ཡ་ནས་སངས་རྒྱས་སའི་ཞིང་ཁམས། ཞིང་རྣམས་རྒྱ་མཚོ་དང་ཟེར་ན་མཉམ་པོ་སངས་རྒྱས་སའི་ཞིང་ཁམས་པའི་རྒྱ་མཚོ་ཙོགས་པ་ཟད་དེ་སླིས་ཏེ། སྐམ་སྟེ་མ་ནི་ཚར་ཅེས་མ་ནི་མེད་མཁན་དེ་དེ་ཚོ་ཅིག་མང་པོ་ཐུགས་བསམ་ཚར་ཅེས་འདུག་ག་ལེ། ན་རྒྱ་མཚོ་དང་དེ་ནས་ད་རྒྱ་མཚོ་དང་མཉམ་པ། རྒྱ་མཚོ་ཙམ་ཞིག་དེ་ད་དེ་ཚོ་ཅིག་དང་མཉམ་པ། དེ་དེ་ཀུན་མཇལ་ལ་ལ་ཞུས་སོ་འདུག་ག་ལེ། ཡང་ན་དེ་ཀུན་མཇལ་ལ་ལ། ཡང་ན་དེ་ཀུན་ནས་དེ་ཀུན་ལ་ཕྱག་མཆོད་མེ་ཕུལ་ལ་ལ་ཞུས་སོ། ད་དེ་ད་གཙོ་བོ་དེ་ཀུན་ལ་མཇལ་ལ་ལ་ཞུས་སོ། མཇལ་ཅེས་ཟེར་སྤེ་ར་འོ་ཡིན་ནོ་བ། བསྐལ་པ་རྒྱ་མཚོ་རུ་ཟེར་ན་ད་དུས་སུ་ཆ་ནས་བཤད་ན་དཔེ་བསྐལ་པ། བསྐལ་པའང་བསྐལ་པ་གཅིག་ན་གཉིས་མ་ནས་མེད་ཀ་ལ་བསྐལ་པ་གྲངས་མེད་པ། ཡང་ན་རྒྱ་མཚོ་ཟད་ཅེས་མེད་ད་ཚོ་ལ་རྒྱ་མཚོའི་གྲངས་མེད་ད་ཚོ་ལ་རྒྱ་མཚོའི་མཐའ་མེད་ད་ཚོ་ལ་བསྐལ་པ་མཐའ་མེད་པ། འོ་དེ་ཙོགས་ལ་ཨེ་ཞུ་དོན། ཨེ་ནི་སྤྱོད་ཅིང་རབ་ཏུ་བཞུགས་ཞུ་ན་མཉམ་པོ། སྤྱོད་ཅིང་ཞུ་ན་མཉམ་པོ་དེ་ནི་ཁོང་ལ་ཡ། ད་དེ་ཚོ་གཅིག་གི་སངས་རྒྱས་སི་ཞིང་ཁམས་མི་ན་ཕེབས་བཞུགས་ཚུལ་ཀ་ནས་སངས་རྒྱས་ཀུན་ལ། ཨེ་ནི་ངལ་བ་མ་ནི་མེད་ད་ལ་འདུག་ག་ལེ། ད་མ་ནི་ད་ངལ་ཨི་ཟུག་མ་ད་ཉམས་ལེན་གཏིང་ནས་བྱོན་ཨི་ཟུག་བྱོན་ཟེར་ཏེ་ངལ་ཅེས་མ་ནི་མེད་ད་ལ། བརྩོན་འགྲུས་སི་སྟོབས་སྐྱེས་ཏེ་ལེ་ལོའི་དབང་དུ་མ་སོང་བ་བརྩོན་འགྲུས་སི་སྟོབས་སྐྱེས་ཏེ་ཡང་ན་ངལ་བ་མེད་པ་ལ། ཨེ་ནི་དུས་དང་རྣམ་པ་རྟག་པར་སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ། སྤྱོད་ཅིང་ཟེར་ན་མཉམ་པོ་ངལ་བ་མེད་པ། ཨེ་ནི་དེ་སངས་རྒྱས་ཀུན་ན། ཨེ་ནི་སངས་རྒྱས་ཀུན་ན་གཟིགས་སེན། སངས་རྒྱས་དེ་ཀུན་མཇལ་ལེན། དེ་ནི་སངས་རྒྱས་དེ་ཀུན་ནས་གསུང་ཀ་ནས་ཆོས་པོ་ཉན་ནེན། དེའོ་ཉམས་ལེན་ཅོ་ཅེས་ཆ་ཤིག་ཟེར་དུ་ནོ། དེའོ་ཉམས་ལེན་ཅོ་ཅེས་ཆ། དེའོ་ཉམས་ལེན་ཅིག་ཅོ་ཡིན་ཅིག་གི་མཉམ་པོ་མཉམ་པོ་རབ་ཏུ་འཇུག་ཟེར་ན་དེ་པའི་སེམས་དང་བའི་སེམས་དད་པའི་སྒོ་ནས་དེ་ནས། ད་དེ་ཟུག་ཀུན་ན་ཡ་མཇལ་ཅེས་དང་དེ་ཟུག་ཀུན་ན་ཀ་ནས་ཆོས་ཞུ་ཅེས་དང་དེ་ཟུག་མ་ནས་མང་པོ་ཡི་ཟུག་མོས་པ་མཛད་དེ་དེ་ཀུན་ན་ཡ་ཕྱག་མཆོད་མེ་ཕུལ་ཅེས་དེ་ཟུག་ཞིག་ཡོང་ཞིག་ཟེར་མཁན་པའི་སྨོན་ལམ་དེ་རིང་གི་སྨོན་ལམ་པོ་དེ་ཟུག་ཞིག་ཡིན་ཟུག་ཞུ་ལེ། ད་ཅི་ལོ་རྩ་བ་ཞུ་ན། འདི་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཁྱོད་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་སྤྱོད་ཅིང་རབ་ཏུ་བཞུགས་ཞུ་ཅིག་དེ་ཙོགས་སེ། ང་དང་རྡུལ་རེ་རེ་ནང་ཡང་ཨེ་ནས་སངས་རྒྱས་ཀྱི་ཞིང་གྲངས་མེད་པ་རྡུལ་ཇི་ཙམ་ཡོད་དེ་ཚོ་གཅིག་གི་གྲངས་སང་མཉམ་པ་ཡོད་ད་དེ་ཙོགས་ལ། ཡི་འཇིག་རྟེན་ནི་ཁམས་མ་ལུས་པ་ཐམས་ཅད་དེའང་ཕྱོགས་གཅིག་ན་མེད་ན་ཕྱོགས་ཚང་མ་ཡོད་མཁན་ཀུན་ཟེར་དོ། དེའང་འཇིག་རྟེན་ནི་ཁམས་མེད་པའི་ཇ་ག་ཆུན་ཆུན་མ་ནས་སྐྲ་ཡི་རྩེ་མོ་ཙོགས་ཤིག་ཇ་ག་ཞིག་མ་ནས་མེད་དང་དེའི་ཇ་ག་ཡོད་ཀ། དུས་གསུམ་མའི་སངས་རྒྱས་ཙམ་ཞིག་ཕེབས་ཤེས་ཡོད་དེ་ཚོ་གཅིག་གི་སངས་རྒྱས་ཀྱི་གྲངས་དང་མཉམ་པའི་ཨེ་ནས་སངས་རྒྱས་ཀྱི་རྣམ་འཕྲུལ་རྒྱ་མཚོ་ཙོགས་ལ་དེ་ཟུག་མང་པོ་འདུག་ག་ལེ། དེའང་དེའི་རྣམ་འཕྲུལ་ཀུན་བཞུགས་ཏེ་ཡོད་ཀ་ནས་ཨེ་ནས་ཞིང་པོའང་སངས་རྒྱས་སི་ཞིང་པོའང་དེ་སྐྲའི་ཁ་དོག་རྩེ་མོ་གཅིག་ག་བཞུགས་སུ་ནོག་དེ་ཙོགས་སེ་སངས་རྒྱས་སི་རྣམ་འཕྲུལ་མང་པོ་ཡོད་ཀ་ནས་ཞིང་པོའང་དེ་ནས་རྒྱ་མཚོ་ཙོགས་ལ་མ་ནས་མང་པོ། ཨོ་དེ་རིང་དེ་དེ་ཟུག་ཞིག་མང་པོ་ཡིད་ལ་བསམ་ཅེས། དེ་ཟུག་ཅིག་མང་པོ་བསམ་པ་དེ་ཙོགས་སེ་ང་དང་སངས་རྒྱས་སི་ཞིང་ཀུན་ཡིན་ན་དེ་ཙོགས་སེ་སངས་རྒྱས་སི་བཞུགས་སུ་ཡོད་ཀ་ནས་སངས་རྒྱས་སི་ཞིང་གྲངས་ཀ་མེད་མཁན་པོ་བ། དུས་མ་ནས་བསྐལ་པ་གཅིག་ན་གཉིས་མེད་ལ་བསྐལ་པ་གྲངས་མེད་པ། ཡིན་ན་རྒྱ་མཚོ་ནང་བཞིན་བསྐལ་པ་གྲངས་མེད་པ། ངལ་བ་དང་ལེ་ལོ་ནང་དེ་ཟུག་གི་དབང་དུ་མ་སོང་བ། རྣམ་གཡེང་ནང་དེ་ཟུག་གི་དབང་དུ་མ་སོང་བ། དེ་ཀུན་ལ་ཡང་ཕྱག་མཆོད་མེ་ཕུལ་ཅེས། དེ་ཀུན་མཇལ་ཅེས། དེ་ཀུན་ཀ་ནས་གསུང་འབྱོན་ཅེས། དེ་ཀུན་ཀ་ནས་གསུང་ཉམས་ལེན་བཅུག་ཅེས་པོ་ཡང་དེ་ནས་པའི་སེམས་དང་བའི་མཉམ་པོ་དད་པ་མཉམ་པོ་དེ་ཟུག་ཅིག་ཆ་ཤིག་ཞུ་མཁན་པོ། དེ་རིང་གི་སྨོན་ལམ་པོ་དེ་ཟུག་ཡིན་ནོག་ཚང་མ་ལ་འཇུ་ཐུགས་རྗེ་ཆེ།